སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་2་པའི་ཚེས་པ་13་ནས་19་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་བཞི་ཡོད། དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་13་དང་ཕྱི་ཚེས་14་རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི་དབང་བསྐུར་བ་དང་ཆོས་བཤད་པ། ལས་དོན་གཉེར་བ། རྒྱན་ཆ་འདོགས་པ། མཐུ་གཏད་གདོང་ལེན་བྱ་བ། སྦྱིན་སྲེག་བྱ་བ། ལྷ་ཁང་སྟེང་བཞེངས་པ། ཁང་པའི་རྨང་གཞི་འདིང་བ། མོ་རྩིས་རྒྱག་པ། ཚོང་ལས་བརྩམ་པ། གཏར་སྲེག་རྒྱག་པ། ཁྱིམ་གསར་འཛིན་པ། ས་བོན་འདེབས་པ། ལྷ་གསོལ་ཆོས་སྤྱོད་བྱ་བ། ཞི་རྒྱས་ལས་རྣམས་བསྒྲུབ་ན་བཟང་བ་ཡིན། ཡིན་ཡང་དུས་འདིར་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུའི་སྐྱེས་སྐར་སྟོན་མོ་དང་ཕྲུ་གུ་རྨ་བྱ་ཐོག་མ་ནང་ནས་ཕྱིར་འདོན་བྱ་རྒྱུའི་རིགས་འཛེམ་པ་གནང་དགོས། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་རྗེས་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལས་དོན་ཐོག་ལ་ལམ་འགྲོ་ཞན་པར་གསལ། བོད་ཚེས་15་དང་ཕྱི་ཚེས་16་རེས་གཟའ་སྤེན་པའི་ཉིན་སྤྱིར་བཏང་འབྱུང་འཕྲོད་ངན་པར་གསལ། ཡིན་ཡང་སྐབས་འདིར་གསོ་སྦྱོང་ཁེལ་བས་དགེ་བ་གསོ་བ་དང་སྡིག་པ་སྦྱོང་བར་བྱ་ན་དགེ་མཚན་ཆེ་བར་འོང་། བོད་ཚེས་16་དང་ཕྱི་ཚེས་17་རེས་གཟའ་ཉི་མའི་ཉིན་ལ་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། དུས་འདིར་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། སྦྱིན་སྲེག་བྱ་བ། མི་ཆེན་མཇལ་བ། རྒྱལ་སྲིད་དང་རྒྱལ་རིགས་ཀྱི་བསྒྲུབ་བྱའི་ལས། རབ་ཏུ་བྱུང་བ། ཕྱག་ཕུལ་བ། སྨན་སྦྱོར་བྱ་བ། ཚོང་ལས་དང་སྦྱིན་གཏོང་བྱ་བ། དཔོན་པོ་བསྐོ་བཞག་བྱེད་པ། དངོས་པོ་ཚུར་ལེན་ལས་རྣམས་བཟང་། འཛེམ་བྱ་གཙོ་བོ་ནི་མཁར་གྱི་གནམ་སྒོ་ཁེལ་བས་མཁར་དང་འབྲེལ་བའི་ལས་རིགས་བྱོལ། ཁྱད་པར་རེས་གཟའ་ཉི་མ་ནི་ལོ་རྟགས་འབྲུག་གི་བླ་གཟའ་ཡིན་པས་ལོ་རྟགས་དེ་རྗེས་རྣམས་ལ་ལྷག་པར་བཟང་། བོད་ཚེས་18་དང་ཕྱི་ཚེས་19་རེས་གཟའ་མིག་དམར་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་། སྐབས་འདིར་དར་རྩེ་བཟང་བས་རླུང་རྟ་དར་ལྕོག་བཙུགས་ན་རྒྱས། ཚོང་ལས་བྱ་བ། བུ་ལོན་སྙེག་པ། ཞིང་ལས་ས་བོན་འདེབས་པ། ནོར་རྒྱུན་མ་འགྲུབ་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། མདོག་རིམ་བྱ་བ། ཁྱི་གསོ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ་ལས་རྣམས་བཟང་། སྐབས་འདིར་ས་སྟག་བི་ཏི། ནམ་ལངས་ཆུ་ཚོད་6་དང་སྐར་མ་36་ནས་ནམ་ཕྱེད་ཆུ་ཚོད་11་དང་སྐར་མ་47་ཕྱོགས་ཤར་ལྷོ་ནས་ནུབ་བྱང་དུ་རྒྱུ་བས་གོང་གསལ་ལས་དོན་རྣམས་བརྩམ་དགོས་ཁེལ་ཚེ་ཕྱོགས་དེར་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་སྣང་བརྒྱད་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། དེ་བཞིན་ཉིན་དེར་ས་སྟག་གཟིམ་ཕུང་ཕྱོགས་ནུབ་ནས་ཤར་དུ་ཉིན་གུང་ཆུ་ཚོད་3་པའི་ཐོག་ནས་རྒྱུ་བས་ཕྱོགས་དེར་ལས་དོན་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་སུ་ཕག་གི་རང་མགོ་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། གཟིམ་ཕུང་རྒྱུ་བའི་ཕྱོགས་དེར་རང་མགོ་ཕག་གིས་བཟོས་པ་ཆགས་པའི་ཉེས་པ་ཞི་བར་འགྱུར། དུས་འདིར་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་ཐབ་འཛེམ་པ་གནང་དགོས། ཁྱད་པར་རེས་གཟའ་མིག་དམར་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་རྗེས་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། བོད་ཚེས་19་དང་ཕྱི་ཚེས་20་རེས་གཟའ་ལྷག་པའི་ཉིན་ལ་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། དུས་འདིར་དར་ལྕོག་འཛུགས་པ་དང་འཕྲིན་བཅོལ་གཏོང་བ། ལྷ་གསོལ་བྱ་བ། ཁྱིམ་གསར་འཛིན་པ། ལྷ་རྟེན་བཞེངས་པ། ཞི་དང་རྒྱས་པའི་ལས། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། གཏར་སྲེག་བྱ་བ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། མོ་རྩིས་རྒྱག་པའི་ལས་རྣམས་བཟང་། དེ་བཞིན་གཤིད་ཀྱི་གནམ་སྒོ་ཁེལ་བས་གཤིན་པོའི་ཆེད་དགེ་བའི་ལས་དང་སྟོན་མོ་སོགས་བྱོལ་བར་གྱིས། རེས་གཟའ་ལྷག་པ་ནི་ལོ་རྟགས་བྱི་ཕག་གཉིས་ཀྱི་བླ་གཟའ་དང་། ལོ་རྟགས་གླང་དང་འབྲུག་ཁྱི་གསུམ་གྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་རྗེས་རྣམས་ལ་བཟང་། ཡིན་ཡང་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན། ཐུགས་སྣང་དགོས་པ་ཞིག་ལ་བོད་ཟླ་2་པ་ནི་ཟླ་ནག་ཁེལ་བས་ཟླ་འདིར་གལ་ཆེའི་ལས་དོན་སྣེ་མོ་མ་གཏོད་གོང་དུ་ཟླ་ནག་གི་བཅོས་ཀ་དེ་ངེས་པར་དུ་གནང་དགོས་ཅིང་། ཟླ་ནག་གི་བཅོས་སུ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར་ཞིང་། ཕག་གི་ལུག་མགོ་ཞིག་བཟོས་ནས་དེའི་སྟེང་ལ་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་བསྡུས་བཀླགས་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། གོང་གསལ་ཚེས་བཟང་དེ་རྣམས་ཀྱིས་བུམ་སྟོང་བྱང་དུ་བསྐྱལ་བའི་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་བསྐྱལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན། བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་14་ཉིན་ལ་ཆུ་ཚགས་བསྐྱལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།